རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2149 བོད་ཟླ་2པའི་ཚེས་25དང་སྤྱི་ཟླ་4པའི་ཚེས་25གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཀྲ་ཤིས་དབང་ཕྱུག་ནས་སྙན་སྒྲོན་ཞུ་གི་ཡོད། ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྐུ་ཞབས་ཨི་མེ་ནུ་ཨེལ་མེག་རོན་མཆོག་སྲིད་འཛིན་གྱི་རྒྱལ་ཁ་སོན་པར་གསུང་འཕྲིན་ཞིག་བསྩལ་གནང་འདུག། འདས་པའི་གཟའ་མཇུག་གི་ནང་ཧྥ་རན་སིའི་སྲིད་འཛིན་གྱི་མཐའ་མའི་འོས་བསྡུར་ད་ལྟའི་ལས་ཐོག་སྲིད་འཛིན་སྐུ་ཞབས་མེག་རོན་མཆོག་དང་ལྕམ་ལོ་པེན་གཉིས་ལས་སྐུ་ཞབས་མེག་རོན་མཆོག་ལ་རྒྱལ་ཁ་སོན་ཡོད་པ་རེད་འདུག། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཀྱང་ཁོང་ལ་འཚམས་འདྲིའི་གསུང་འཕྲིན་ཞིག་བསྩལ་གནང་འདུག་པ་དང་། ཁོང་ནས་སྐུ་ཞབས་མེག་རོན་མཆོག་ལ་དགའ་བསུའི་འཚམས་འདྲི་ཞུས་པ་དང་སྦྲགས། ཧྥ་རན་སིའི་མི་མང་དང་ལས་ཀྱི་སྣེ་མོར་ཞུགས་པའི་མི་སྣ་ཚོས་འཛམ་གླིང་སྤྱིར་ཕན་པའི་བོད་མིའི་ཆོས་དང་གཞན་ཕན་བྱང་སེམས་དང་ལྡན་པའི་གནའ་སྔ་མོའི་རིག་གཞུང་རྣམས་ཉར་ཚགས་བྱ་རྒྱུར་མུ་མཐུད་དུ་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་ཡོད་པ་དང་། ཡུལ་གཉིས་ཀྱི་མི་མང་གི་བར་གྲོགས་པོ་བཟང་པོའི་འདུ་ཤེས་ཤིག་ཡོད་པ་དེ་ནི་བོད་མི་ཚོ་བསོད་ནམས་ཅན་ཞིག་ཡིན་པ་དང་། ཁོང་ནས་བོད་མི་ཚོའི་ཚབ་ཞུས་ཏེ་དགའ་བསུ་དང་སྦྲགས། སྲིད་འཛིན་མཆོག་ནས་ཧྥ་རན་སིའི་མི་མང་ཙམ་མ་ཟད་འཛམ་གླིང་སྤྱིའི་བདེ་སྡུག་གི་ཐད་ལ་ཡང་ཕྱག་ལས་རྒྱ་ཆེན་པོ་ཞིག་གནང་ཐུབ་པའི་སྨོན་འདུན་ཞུ་གི་ཡོད་ཅེས་བཀོད་གནང་འདུག། ཡང་འཛམ་གླིང་གང་སར་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་ལོ་33ལ་ཕེབས་པའི་འཁྲུངས་སྐར་སྲུང་བརྩི་ཞུ་བཞིན་ཡིན་པའི་སྐོར་གཟིགས་རོགས་གནང་། དེ་རིང་ནི་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་33ལ་ཕེབས་པའི་འཁྲུངས་སྐར་གྱི་ཉིན་མོ་འདི་འཁེལ་གྱི་ཡོད་པ་དང་། འཛམ་གླིང་གང་སར་བཞུགས་པའི་བོད་མི་དང་དད་ལྡན་པ་ཚོས་དུས་ཆེན་སྲུང་བརྩི་ཞུ་བཞིན་ཡོད་པ་རེད་འདུག། ལྷག་པར་དུ་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་ཀྱི་གཞོན་ནུ་ལྟ་བུ་མཚོན་ན། ཁུལ་དེའི་རྒྱ་མིའི་གཞུང་ཚབ་ཀྱི་མདུན་དུ་འདུ་འཛོམས་གནང་སྟེ། པཎ་ཆེན་རིན་པོ་ཆེ་མྱུར་དུ་གློད་གྲོལ་དགོས་རྒྱུའི་ངོ་རྒོལ་སྐད་འབོད་ཡང་གནང་འདུག། ཁོང་སྤྱི་ལོ་1995ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཡང་སྲིད་ལ་ངོས་འཛིན་གནང་མ་ཐག་རྒྱ་ནག་ནས་ཁོང་དང་ཁོང་གི་ནང་མི་བཅས་པ་འཛིན་བཟུང་གིས་ད་བར་གང་སོང་ཆ་མེད་དུ་གྱུར་ཡོད་པ་དང་། དབུས་བོད་མིའི་སྒྲིག་འཛུགས་ནས་ཀྱང་དེ་རིང་གི་འཁྲུངས་སྐར་དང་བསྟུན་ཁོང་གློད་གྲོལ་དགོས་པའི་འབོད་སྐུལ་ཞིག་སླར་ཡང་སྤེལ་གནང་ཡོད་པ་རེད་འདུག། འབོད་སྐུལ་གྱི་གསལ་བསྒྲགས་ནང་པཎ་ཆེན་རིན་པོ་ཆེའི་གནད་དོན་དེ་ནི་འཛམ་གླིང་མི་མང་གི་དྲན་པའི་ནང་ད་དུང་མུ་མཐུད་དུ་གནས་ཡོད་པ་དང་། རྒྱ་ནག་ནས་སྤྲུལ་སྐུའི་ལམ་ལུགས་ལ་ཐེ་བྱུས་བྱས་པ་དེ་ནི་འབྱུང་འགྱུར་གྱི་བོད་མིའི་གནད་དོན་ལ་དོ་ཕོག་གཏོང་རྒྱུའི་བརྗོད་སྙིང་ཞིག་ཡིན་པ་བཀོད་འདུག། དེ་ཙམ་མ་ཟད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་འགན་འཛིན་མཆོག་ནས་ཀྱང་སླེབས་ལ་ཉེ་བའི་རྒྱ་ནག་གི་འཚམས་གཟིགས་ཀྱི་སྐབས་སུ་ངེས་པར་དུ་བོད་ནང་དུ་ཕེབས་ཏེ་བོད་མི་ཚོའི་བདེ་སྡུག་ལ་རྟོག་ཞིབ་གནང་དགོས་པ་དང་། ཀུན་གཟིགས་མཆོག་གི་སྐོར་ལ་ཡང་གླེང་དགོས་པའི་རེ་སྐུལ་གནང་འདུག། ཡང་གཤམ་ལ་འཛམ་གླིང་དང་བོད། དེ་བཞིན་བཙན་བྱོལ་དུ་ཆགས་པའི་བོད་མི་ཚོའི་གནད་དོན་གཞན་ཁག་ཅིག་ལ་གཟིགས་རོགས་གནང་། འདས་པའི་གཟའ་མཇུག་གི་ནང་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀིན་མཆོག་དང་བདེ་སྲུང་དྲུང་ཆེ་ལོའིཌ་ཨོ་སི་ཊིན་གཙོས་པའི་ཨ་རིའི་གཞུང་གི་མི་སྣ་ཁག་ཅིག་ནས་ཡུཀ་རེན་གྱི་རྒྱལ་ས་ཀིབ་ནང་བསྐྱོད་དེ་སྲིད་འཛིན་ཛེ་ལིན་སི་ཀི་མཆོག་དང་ཁོང་གི་བཀའ་བློན་ཁག་ཅིག་དང་ཐུག་འཕྲད་གནང་བ་དེ་ནི། ད་བར་ཨུ་རུ་སུས་ཡུཀ་རེན་ལ་བཙན་འཛུལ་གྱི་དམག་དྲངས་པ་ནས་བཟུང་ཨ་མི་རི་ཀའི་ཕྱོགས་ནས་གཞུང་འབྲེལ་གྱི་དཔོན་རིགས་ཕེབས་པའི་རིམ་པ་མཐོ་ཤོས་དེ་ཆགས་ཀྱི་ཡོད་པ་རེད། ཨ་རིའི་ཕྱོགས་ནས་ཀྱང་ཡུཀ་རེན་གྱི་དཀའ་སྡུག་མྱོང་བཞིན་པའི་མི་མང་དང་དམག་དོན་གྱི་ཐད་ལ་རོགས་སྐྱོར་ཨ་སྒོར་ཐེར་འབུམ་3ལྷག་གནང་ཡོད་ན་ཡང་། ད་དུང་འཕར་མ་ས་ཡ་713ཙམ་གྱི་རོགས་སྐྱོར་གནང་རྒྱུའི་གསལ་བསྒྲགས་གནང་འདུག། མཇལ་འཕྲད་ཀྱི་རྗེས་སུ་དྲུང་ཆེ་རྣམ་པ་གཉིས་ནས་པོ་ལན་གྱི་ཕྱོགས་སུ་བསྐྱོད་དེ་གསར་འགོད་པ་ཁག་ཅིག་དང་མཇལ་འཕྲད་གནང་ཡོད་པ་དང་། དེའི་སྐབས་བདེ་སྲུང་དྲུང་ཆེ་མཆོག་ནས་ད་ལྟའི་ཆར་ཨུ་རུ་སུས་དམག་དོན་གྱི་ཐད་ལ་ཉམས་རྒུད་ཆེན་པོ་ཞིག་ཕོག་ཡོད་པ་དང་། ཁོང་ཚོས་ཡུཀ་རེན་ལ་བྱས་པ་ལྟ་བུའི་བྱ་སྤྱོད་དེ་མ་འོངས་པར་བརྗེད་ཀྱི་མ་རེད་ཅེས་དང་། ཕྱི་སྲིད་དྲུང་ཆེ་མཆོག་ནས་ཨུ་རུ་སུས་ཡུཀ་རེན་ལ་བཙན་འཛུལ་ལ་དམིགས་པའི་བྱ་སྤྱོད་དེ་ལམ་ལྷོང་ཡོང་གི་མེད་པ་གསལ་པོ་ཡིན་པ་དང་། ཁོང་ཚོས་ནམ་ཡང་ཡུཀ་རེན་དེ་བཞིན་བཙན་འཛུལ་བྱེད་ཐུབ་ཀྱི་མ་རེད་ཅེས་དང་། སྲིད་འཛིན་ཛེ་ལིན་སི་ཀི་མཆོག་ནས་ཀྱང་མཐུན་ཕྱོགས་གཅིག་པའི་རྒྱལ་ཁབ་ཁག་དང་། ལྷག་པར་དུ་ཨ་མི་རི་ཀའི་གཞུང་། གྲོས་ཚོགས། སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་དང་མི་མང་ལ་ཐུགས་རྗེ་ཆེ་ཞུས་གནང་འདུག། ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ད་ལྟའི་ཆར་ཨ་རི་དང་ཁེ་ན་ཌའི་ཁུལ་དུ་གཞུང་འབྲེལ་གྱི་ཆིབས་བསྒྱུར་ཐོག་མ་དེར་ཕེབས་ཡོད་པ་དང་། ཁོང་ཁ་སང་ཨ་རིའི་རྒྱལ་སར་མཁའ་ལམ་བརྒྱུད་དེ་ཕེབས་གྲུབ་ཡོད་པ་རེད། རྒྱ་གར་ནས་ལམ་བཞུད་སྐབས་འཇར་མ་ནི་ཧྥ་རེང་ཧྥར་དུ་ཁུལ་དེའི་བོད་མི་ཚོ་དང་མཇལ་འཕྲད་ཡང་གནང་ཡོད་པ་རེད་འདུག། དེའི་སྐབས་དེ་སྔ་ཁོང་གི་བཀའ་ཤག་གིས་གསར་འཛུགས་གནང་བའི་བོད་མི་ཚོའི་དང་བླངས་ཀྱི་ལས་འགུལ་ལས་གཞིའི་ཐད་ལ་ཡང་བཀའ་མོལ་ཁག་ཅིག་གསུངས་གནང་འདུག། ད་ལྟའི་ཆར་བཙན་བྱོལ་ནང་བོད་མི་མང་པོ་ཞིག་རྒྱ་བལ་འབྲུག་གསུམ་བཞག་སྟེ་རྒྱལ་ཁབ་མང་པོའི་ནང་བསྐྱོད་ཟིན་ཡོད་སྟབས། ཁུལ་སོ་སོའི་ནང་བོད་མི་ཚོ་དང་ལྷག་པར་དུ་གཞོན་སྐྱེས་ཚོས་ལས་འགུལ་སྤེལ་རྒྱུ་གལ་ཆེན་པོ་ཡིན་པའི་སྐོར་གསུངས་གནང་འདུག། སྲིད་སྐྱོང་མཆོག་ཨ་རིའི་རྒྱལ་སའི་ནང་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་དང་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨར་ཛ་ཛི་ཡ་རྣམ་གཉིས་དང་མཇལ་འཕྲད་གནང་རྒྱུ་མཚོན་པའི་ཨ་རིའི་དམངས་གཙོའི་ཐེབས་རྩ་NEDདང་ཇོརྗ་ཝ་ཤིང་ཊོན་མཐོ་སློབ་སོགས་ཀྱི་ནང་གསུང་བཤད་ཀྱི་ལས་རིམ་རྣམས་གྲུབ་མཚམས་སུ་ཁེ་ན་ཌའི་ཕྱོགས་སུ་ཕེབས་རྒྱུ་ཡིན་པ་རེད་འདུག། ཡང་གནས་ཚུལ་ཕྲན་བུ་བཟང་བ་ཞིག་ལ། རྒྱ་ནག་གཞུང་གིས་ཕྱི་ལོ་2021ལོར་བོད་མགོ་ལོག་ཁུལ་དར་ལག་རྫོང་དུ་རྟེན་གཞི་བྱས་པའི་སེང་འབྲུག་སྟག་རྩེ་མཚོན་པའི་སློབ་གྲྭ་སྐོར་ཞིག་སྒོ་བརྒྱབ་པར་མི་འདོད་པའི་རྣམ་འགྱུར་བསྟན་པའི་རྐྱེན་གྱིས། རྒྱལ་ཁབ་ལ་ངོ་ལོག་བྱས་པའི་ཉེས་མིང་འོག་སློབ་གྲྭའི་དགེ་རྒན་རིན་ཆེན་སྐྱིད་ལགས་རང་ཁྱིམ་ནས་འཛིན་བཟུང་བྱས་པ་དང་། ཟླ་བ་10ཙམ་བཙོན་འཇུག་བྱས་རྗེས། ཁ་སང་ཕྱི་ཚེས་24མཚན་མོ་རྒྱ་ནག་གཞུང་གིས་གསང་བའི་ཐོག་ནས་གློད་གྲོལ་བཏང་སྟེ་རང་ཁྱིམ་དུ་འབྱོར་ཡོད་པའི་གནས་ཚུལ་ཐོན་འདུག། མཚམས་འདི་ནས་ང་ཚོ་དེ་རིང་གི་ཕྱོགས་བསྡུས་ཀྱི་གསར་འགྱུར་དེ་མཇུག་སྒྲིལ་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།